དྲ་གྲོགས་རྣམ་པ་ཚང་མ་ལ། ལྷན་རྒྱས་ཚང་མ་ལ་ཐོག་མ་དེ་ལ་ཨ་ནི་འཚམས་འདྲི་ཞུ་བ་དང་སྦྲགས། དེ་ནས་ད་ལྟ་ངེད་ཀྱི་ད་ལྟ་ད་ཨ་ནི་འཚོལ་བྱེད་ཟེར་ན་མི་འདུག Browser ལབ་ཀྱི་འདུག་དེ་འདྲས་ཀྱི་ངོ་སྤྲོད་བྱས་ན་བསམ་སོང་། དེ་ན་ང་ཚོ་རྒྱུན་ལྡན་མི་མང་ཆེ་ཅིག་བེད་སྤྱོད་བཏང་བསྡད་དེ་Google ག་ཞིག་ད་ལྟ་ད་སྐར་ཁུང་མ་ལག་ལབ་དགོས་ར། སྐར་ཁུང་མ་ལག་ག་ནི་ད་ལྟ་ལོ་ལེ་ཡིན་པ་ཡིན་ན་ཨ་ནི་Google Chrome བྱས། ད་ག་ནང་བཞིན་གྱི་ཨ་ནི་ད་ཀུ་ཤུ་ལོ་ལེ་བེད་སྤྱོད་བཏང་གི་ཡིན་པ་ཡིན་ན། ཨ་ནི་ད་ལྟ་Safari ཚོ་བེད་སྤྱོད་བཏང་གི་ཡོད་རེད། ཡིན་ན་ཡང་དེ་ན་ངེད་ཀྱིས་ངོ་སྤྲོད་བྱེད་ཀྱིན་ལབ་ཡ་དེ་ཨ་ནི་Brave ལབ་ཡ་ཅིག་རེད། ད་ཡང་འཚོལ་རྒྱུ་ཁོ་ཚོའི་རེད། ཡང་རིགས་གཅིག་པ་རེད། ཡིན་ན་དེ་འདྲ་ཅིག་ད་ཁོ་ལས་གཙོ་བོ་ཆེ་ཤོས་ག་རེ་ཡོད་ལབ་པ་ཡིན་ན། སྤྱིར་བཏང་ནས་དེ་ད་ལྟ་དེ་Brave ལབ་ཡ་དེ་Open Source ལབ་ཡ་དེ་ཉིད་ཀྱི་ཁོ་རང་ཁོང་ཚོ་ཡོང་གི་རེད། སྤྱིར་བཏང་ད་Open Source ལབ་ཡ་དེ་ཡོང་པ་ཡིན་ན་ཨ་ནི་ཕན་ཐོགས་ག་རེ་ཟེར་ན། གལ་སྲིད་ད་མཉེན་ཆས་དེ་འདྲའི་སྒང་ལ། ཅིག་ལྟ་རྟོག་ལྟ་ལྟ་ཤེས་མཁན་རེ་ཡིན་པ་ཡིན་ན་ཁོ་ནང་ལོགས་ག་རེ་ག་རེ་སྒྲིག་བཞག་ག་རེ་ག་རེ་བྱེད་ཀྱི་འདུག་ཚང་མ་ལྟ་ཐུབ་ཡ་འདྲ་བོ་དེ་འདྲ་ཅིག་རེད། དེ་བྱས་དེ་འདྲ་ཡིན་དུས་སྤྱིར་བཏང་དེ་བྱས་གཉིས་པ་ནི་དེ་ག་ལ་ནི་བདེ་འཇགས་སུ་ཡག་པོ་ཡོད་རེད་ལབ་ཀྱི་འདུག་ད་ག་ནང་བཞིན་གྱི་ད་དེ་ག་ན་གལ་སྲིད་ང་ཚོ་གི་ད་ལྟད་མོ་འདྲ་བོ་དེ་འདྲ་ད་ད་YouTube སྒང་འགྲོ་ནས་ད་བརྙན་ཐུང་འདྲ་བོ་དེ་འདྲ་དང་དེ་འདྲ་ལྟ་འོང་དུས་ད་ང་ཚོ་YouTube སྒང་ལ་ཁྱབ་བསྒྲགས་ལས་ཁྱབ་བསྒྲགས་འདྲ་བོ་དེ་འདྲ་མང་པོ་ཞིག་སླེབས་ཡོང་གི་འདུག་དེ་གས་དེ་རང་བཞིན་གྱི་ཁོ་རང་བཀག་འགྲོ་ཡ་དང་དེ་འདྲ་བརྗོད་རེད། ཡང་གལ་སྲིད་དེ་ལྟ་བ་ཡིན་ན་ནང་ལོགས་ཡར་འདྲི་མར་འདྲི་བྱས་པ་ཡིན་ན་ཡང་འདི་ལ་ཅིག་ཁོ་ར་ལོག་རེད། ཁོ་རང་གི་ཡོང་འབབ་འགྲོ་དེ་བཟོ་ཡ་ཞིག་འདུག་ཡིན་ན་དེ་ཞུ་ཞུ་ཅིག་གི་ཡང་ང་ཚོ་མང་པོ་ལྟ་མཁན་མེད་ན་ཡོང་གི་མི་འདུག་བྱས་ཙང་དེ་འདྲའི་འདྲ་ཞིག་ཁོ་རང་གི་ཡང་བཟོ་ཡ་གི་དེ་འདྲ་ཞིག་འདུག་ད་ག་ནང་བཞིན་དེ་བྱས་ཨ་ནི་དེ་སྒང་ལ་ཡང་བསྐྱར་ཁོ་རང་གི་ད་དེ་མ་ཡིན་མཁན་ང་ཚོ་གི་ཨ་ནི་སོ་སོ་ག་རེ་དྲ་ཐོག་ནས་ག་རེ་ག་རེ་ལྟ་བྱེད་ལ་ཡ་དེ་འདྲ་བྱེད་ཡ་དང་ད་དེ་ནི་ད་ག་ནང་བཞིན་གི་ད་ཕ་གི་ད་Browser ལབ་གི་ད་དེ་མཉེན་ཆས་དེ་གའི་ནང་ལ་ག་རེ་ཨ་ནི་ང་ཚོ་གི་གང་ཡ་བླུགས་པ་དང་དེ་ནང་ལ་ད་ག་རེ་བྱས་པ་ཡིན་ན། དེ་གི་ཁོ་རང་ད་འཚོལ་བྱེད་དེ་Google འདྲ་བོ་ཅིག་མེད་ན་ཁོ་རང་ཚོ་གིས་ཨ་ནི་བདག་པོ་རྒྱག་དགོས་རེད། མང་པོ་ཅིག་བདག་པོ་རྒྱག་དགོས་རེད། བྱས་ཙང་ད་ག་ནང་བཞིན་གི་ད་ཁོ་ཚོ་གིས་ན་དེ་འདྲ་ཁྱོད་བདག་པོ་མ་རྒྱག་ཡ་ཅིག་ད་ཁོ་རང་ནུས་ཡོད་པ་ད་ག་རེ་མེད་ན་ད་མར་མ་ཨ་ནི་ཕར་ང་ཚོ་གློག་ཀླད་ནང་ལ་ཕར་འཁྱེར་གི་མེད་ལབ་ཡ་དེ་འདྲ་ཡང་མང་པོ་ཞིག་འདུག་བྱས་ཙང་དེ་བདེ་འཇགས་ཐོག་ལ་ཡག་པོ་ཡོད་རེད་ལབ་ནས་ད་ལྟ་ང་ཚོ་གི་ཨ་ནི་གོང་དུ་མ་ད་ལྟ། ནམ་རྒྱུན་དྲ་རྒྱ་བདེ་འཇགས་ལས་ཀ་བྱེད་ཐེངས་དེ་འདྲའི་ཨ་ནི་མར་ངོ་སྤྲོད་བྱེད་རྒྱུ་རེད། བྱས་ཙང་དེ་ངས་ཨ་ནི་གཅིག་པ་ཨ་ནི་ངོ་སྤྲོད་ཞུས་ན་བསམ་ངོ་སྤྲོད་ཞུས་ན་བསམ་སོང་། ད་དེ་ནས་ད་ལྟ་དེ་ངས་དེ་ལ་དེ་ཅི་ཏོ་དེ་མཉེན་ཆས་དེ་འདྲ་བོ་ཅིག་རེད། Brave ལབ་ཀྱི་འདུག་དེ་རེད། ད་དེ་ན་དེ་ནང་འགྲོ་ལྟ་བ་ཡིན་ན་རོ། ཨ་ནི་དེ་དེ་ལ་ཨ་ནི་Brave Browser ལབ་ཀྱི་འདུག་སེང་གེ་མགོ་ཅན་པ་ཅིག་འདུག་དེ་རེད། ད་དེ་འདྲ་བོ་ཅིག་ན་ནི་མར་ཕབ་ལེན་བྱེད་ས་དེ་ག་ནས་ཕབ་ལེན་བྱེད་ན་འགྲིག་གི་རེད། ད་ནམ་རྒྱུན་Safari ཨ་ནི་ད་གལ་སྲིད་སྐར་ཁུང་བེད་སྤྱོད་སྐར་ཁུང་མ་ལག་བེད་སྤྱོད་གཏོང་གི་ཡོད་པ་ཡིན་ན་ཨ་ནི་Windows Chrome དང་ད་ག་ནང་བཞིན་གྱི་ཁོ་རང་ཚོ་ཨ་ནི་སྐར་ཁུང་མ་ལག་མ་ལག་རང་ཁོ་རང་རང་འདྲའི་ཡིན་རྒྱུ་ཨ་དེ་བེད་སྤྱོད་བཏང་ན་འགྲིག་གི་རེད། ད་ད་ལྟ་དེ་Brave ལབ་ཡ་དེ་ཨ་ནི་Browser དེ་ད་ལྟ་གློག་ཀླད་ཀུ་ཤུ་གློག་ཀླད་དང་སྐར་ཁུང་མ་ལག་གློག་ཀླད་གཉིས་ཀ་ནས་ཡོང་གི་ཡོད་རེད། བྱས་ཙང་ད་དེ་འཚོལ་ཡ་རོ། གང་ལ་ཁོ་རང་BRAVE དེ་བྲིས་པ་འཚོལ་དུས་འཚོལ་བཞིན་འགྲིག་གི་རེད། དེ་གི་དེ་ན་ངས་དེ་མ་ཕབ་ལེན་བྱེད་ས་གི་དྲ་ཐོག་དྲ་ཐག་ཅིག་ཡོད་ར། དེ་ངས་ད་ལྟ་ཨ་ནི་YouTube གི་བརྙན་ཐུང་དང་རོགས་ལ་བཞག་བྱེད་ཀྱིན། དེ་ག་ལ་འགྲོ་ཨ་ནི་Download Brave ལབ་ཡ་ཅིག་དེ་ག་ལ་འགྲོ། དེ་ག་ལ་འགྲོ་ཟེར་ན་ད་ལྟ་ངས་ག་ཅིག་དེ་ཨ་ནི་ཀུ་ཤུ་གློག་ཀླད་ནང་ལ་བཏང་འོང་དུས་ཨ་ནི་ཀུ་ཤུ་གློག་ཀླད་དེ་ལ་གཉིས་ཡོད་ར། ད་ལྟ་Intel གཅིག་དང་ཨ་ནི་M1ལབ་ཡ་ཅིག་ཡོད་ར། དེ་གཉིས་རེད། ཅི་ད་ངས་ད་ལྟ་དེ་ནི་M1ལབ་ཡ་དེ་རེད། དེ་ཅི་ད་དེ་ག་ལ་ནི། ཨ་ནི་ཁོ་རང་དེ་ལ་མར་ཕབ་ལེན་བྱེད་འགོ་བཙུགས་འགྲོ་གི་འདུག་འོ་དུ་བྱས་དེ་ན་ང་ཚོ་ཕབ་ལེན་བྱེད་མི་དགོས་ཡ་བྱས་ངས་དེ་ཕབ་ལེན་བྱས་ཚར་ར། ཕབ་ལེན་བྱས་འོ་དེ་མར་ཕབ་ལེན་བྱས་ཨ་ནི་ནང་འཇུག་བྱས་ར། ནང་འཇུག་ད་བྱས་བདེ་བོ་རེད། ནང་འཇུག་པ་བྱས། དེ་ནང་འཇུག་བྱས་ཚར་བ་ཡིན་ན་དེ་ཨ་ནི་དེ་ག་ལ་ད་ལྟ་དེ་ག་ལ་འགྲོ་ནས་YouTube ནང་ད་བརྙན་ཐུང་འདྲ་བོ་དེ་འདྲ་ག་རེ་བལྟ་བ་ཡིན་ན་ལས་ད་དེ་ནི་ཁྱབ་བསྒྲགས་རིགས་ཚིར་ཟ་ར་ལས་དེ་བྱོས་ར། འོ་དེ་རྩ་བ་ཉིད་ནས་ཡོང་གི་མ་རེད། ཨ་ནི་ད་དེ་རིང་གི་བརྙན་ཐུང་འདི་ནང་དེ་འདྲ་ཅིག་ཡིན། ད་བརྙན་ཐུང་འདི་གལ་སྲིད་ཕན་ཐོགས་པོ་བྱུང་བ་ཡིན་ན་ཨ་ནི་མི་གང་མང་མང་ཅིག་ལ་ཕར་ཨ་ནི་བརྒྱུད་སྐུར་གནང་རོགས་གནང་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས།